རྗེས་རྗེས་ཤིག་ཡ་དེ་རྗེས་ཤིག་ཨོ་ཡ། དེ་ཡག་པོ་རྗེས་རྗེས་ཤིག་རྗེས་ཤིག་ད་ང་ཚོ་ཚང་མ་ལོ་ཤེས་ཀྱི་རེད། འཕགས་པ་སྤྱན་རས་གཟིགས་ང་ཚོ་བོད་རང་གི་ཐུན་མོང་ཡིན་པའི་ལྷ་སྐལ་ཆགས་བསྡད་པ་རེད། ཨ་ནི་སྤྱན་རས་གཟིགས་དེ་སྙིང་རྗེའི་ལྷ་མཆོག་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་སྒོམ་བྱེད་ཤེས་ཙ་ནས་ཅིག་བྱམས་ཅིག་བྱང་ཆུབ་ཀྱི་སེམས་ཟེར་དེ་ཚོ་གྲས་དེ་ཅིག་ཤུགས་ཆེན་པོ་སྐྱེ་ཡ་ཅིག་གི་དཔེར་ན་ང་རའི་ངོས་ནས་ཆ་བཞག་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དེ་རྒྱུན་དུ་བྱེད་བསྡད་ཀྱི་ཡོད། ཨ་ནི་ང་རའི་སྤྱི་བོ་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསྡད་པ་ཅིག་བསམ་བློ་ནང་ལ་འཁོར་བསྡད་ཀྱི་འདུག་ཤེས་སོང་ང་། བྱས་ཙང་ཀ་ང་རང་ཚོས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་པའི་དགོས་དོན་དེ་ང་ཚོ་རྒྱུ་ཆེན་པོ་ཡོང་ཡག་འདྲ་བོ། མིང་ཆེན་པོ་ཡོང་ཡག་བཟོ་འདྲ་དེ་འདྲ་མིན་པ་བྱས། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ང་རང་ཚོ་སེམས་རྒྱུད་འདི་མ་ཞི་བ་འདི་ཕར་ཞི་བ་ཅིག་དང་། ཨེ་ནི་རང་གཅེས་འཛིན་གྱི་བསམ་བློ་འཁོར་བསྡད་ཡ་དེ་ཉུང་རུ་འགྲོ་ཡ། ཨེ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེ་རུ་འགྲོ་ཡ་ཅིག་གི། ཨོ་དེ་འདྲའི་གི་ཐོག་ནས་ཨེ་ནི་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་ཀྱི་ཡིན་ན། ཨེ་ནི་ཁོ་དངོས་གནས་དྲང་གནས་ཁོ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་ང་རང་ཚོའི་གཞན་གཅེས་འཛིན་གྱི་བློ་དེ་གོང་ནས་གོང་དུ་འཕེལ་ཡ་ཅིག་བྱུང་བ་ཡིན་ན་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་བྱིན་རླབས་ངོ་མ་ཆགས་བསྡད་ཡོད་རེད། དུས་རྒྱུན་ལྡན་ནས་མ་ཎི་བགྲང་བསྡད་ཀྱི་ཡོད། སྤྱན་རས་གཟིགས་ང་ཚོ་གཅིག་ནས་བོད་ཀྱི་ལྷ་སྐལ། ཨེ་ནི་གཉིས་ནས་ང་རའི་ངོས་ནས་ཆ་བཞག་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་བྱིན་རླབས་ཡོད་བསྡད་པ་ཅིག་གི་ད་མི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཡི་དམ་དུ་བྱས་ནས་ཨེ་ནི་སྨོན་ལམ་རྒྱག་གི་ཡིན་ན་ཕན་ཐོགས་ཡོད་རེད། ཤེས་སོང་ཨ། བྱས་ན། ད་འཕགས་པ་སྤྱན་རས་གཟིགས་ཨེ་ནི་དཔེ་སངས་རྒྱས་ཐམས་ཅད་ཀྱི་དཔེ་སྙིང་རྗེའི་རང་གཟུགས། བོད་ཁ་བ་གངས་ཅན་གྱི་ལྷ་སྐལ། ཨེ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་བསམ་པའི་ཐོག་ནས་ཨེ་ནི་སྔོན་ལ་སྤྱན་རས་གཟིགས་ཀྱི་གསོལ་འདེབས་ཤོ་ལོ་ཀ་འདི་རྗེས་ཟློས་བྱེད་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་བྱས་ན་མ་ཎི་ཕྲེང་སྐོར་ཞིག་མཉམ་དུ་བགྲང་ཤོག་མ་ཎི་ཡིག་དྲུག་ཟེར་ཡ་དེ། དཔེ་འགྲོ་བ་རིགས་དྲུག་གི་སྐྱེ་གནས་ལས་ཕ་གི་ལས་ཐར་ཡ། ཡང་ཁོ་དམིགས་བསལ་གྱི་དགོས་པ་རེད་འདུག་ག་ཨེ་ནི་ང་རང་ཚོ་བོད་པ་ཚོ་ལ་ཆ་བཞག་ན་དམིགས་བསལ་གྱི་སྤྱན་རས་གཟིགས་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་སྤྱན་རས་གཟིགས་ཀྱི་ཡིག་དྲུག་མ་ཎི་དེ་ངས་ཅིག་ཏོག་ཏོག་བགྲང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་ཀ་འཕགས་པ་སྤྱན་རས་གཟིགས་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་ཨེ་ནི་ཚེ་འདི་དང་ཕྱི་མ་བར་དོ་ག་དུས་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་རོགས་གནང་བསམ་པའི་ཐོག་ནས་ཨེ་ནི་མ་ཎི་ཕྲེང་སྐོར་ཞིག་མཉམ་དུ་བགྲང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འོ་ཡ།